ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ཡེ་ཤེས་ཟླ་བ་ཡིན། ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87ལ་ཕེབས་པའི་སྐུའི་འཁྲུངས་སྐར་ལ། ངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་འགོ་ལས་ཡོངས་ཀྱི་ཚབ་ཞུས་ཏེ། སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་མགོན་པོ་གང་ཉིད་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་མཐའ་དག་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུ་ཡ་ཡིན། ཐེངས་འདིའི་གླེང་མོལ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་འབྲེལ་བའི་སྐོར། བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་དང་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་གྲྭའི་སློབ་སྤྱི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་རྣམ་གཉིས་དང་ལྷན་དུ་ང་ཚོ་གླེང་མོལ་ཞུ་གི་ཡིན། ཨ་ནི་དགེ་བཤེས་ལྷག་རྡོར་ལགས་ལྟ་བུ་ཆ་མཚོན་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གསུང་སྒྱུར་ཐེངས་མང་གནང་མྱོང་ཡོད་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཆིབས་ཞབས་སུ་ལྷན་བཅར་གནང་མྱོང་ཡོད་པ་རེད། ཨ་ནི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ལྟ་བུ་ཆ་མཚོན་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་གསུང་རྩོམ་མང་པོ་ཞིག་ཨ་ནི་ཕྱོགས་སྒྲིག་གནང་པ་མ་ཟད། ད་ལྟའི་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་དང་བཀའ་སློབ་མང་དག་ཅིག་ཨ་ནི་ཡིག་ཐོག་ལ་ཕབ་ལེན་གནང་དང་གནང་མུས་ཡིན་པ་རེད། རྣམ་པ་གཉིས་དེ་རིང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཇུག་ཁང་ལ་ཕེབས་པ་དེ་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ལགས་སོ། ངའི་དྲི་བ་ཐོག་མ་དེ་རྣམ་པ་གཉིས་ཀ་ལ་ཡིན། ད་ད་ལྟའི་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87ལ་ཨ་ནི་ཕེབས་ཡོད་རེད། ཨ་ནི་འཛམ་བུ་གླིང་ད་ཡུལ་གྲུ་ཆ་ཚང་ནང་བོད་པ་ཡོད་དོ་ཅོག་གིས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་སྲུང་བརྩི་ཨ་ནི་ད་ངོ་བོ་འདྲ་མིན་གྱི་ཐོག་ནས་སྲུང་བརྩི་གནང་དང་གནང་མུས་རེད། ཐོག་མ་དེ་ཨ་ནི་རྒན་ཐུབ་བསྟན་ཡར་འཕེལ་ལགས་ཀྱི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུ་ཐབས་ཡག་ཤོས་དེ་ག་རེ་རེད་བསམ་གྱི་འདུག་ལགས། ད་སྐུ་མདུན་གྱི་འཁྲུངས་སྐར་སྲུང་བརྩི་བྱེད་ཐབས་ཤེས་ཡག་ཤོས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བཀའ་སློབ་ལམ་སྟོན་ཁ་ཤས་ཤིག་གནང་ཡོད་རེད། གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཐུགས་དམ་ཉམས་བཞེས་གནང་བཞིན་པའི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་ད་སྟོང་ཉིད་ཀྱི་ལྟ་བའི་ཉམས་ལེན་སྐོར་ལ་ཡང་མི་ཚང་མས་ཉམས་ལེན་བྱེད་དགོས་ཀྱི་ཡོད་པ་དེ་བཀའ་སློབ་ཅིག་གནང་ཡོད་རེད། ད་འདི་མ་ཡིན་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དབང་དུ་བཏང་བ་ཡིན་ནའི་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་དང་སྲིད། བོད་རྒྱལ་ཁབ་དང་མི་རིགས། ཆོས་དང་རིག་གཞུང་། སྐད་དང་ཡི་གེ་ཚང་མ་ལོག་ལ་ཡང་ད་བཀའ་དྲིན་བླ་ན་མེད་པ་ཅིག་བསྐྱངས་དང་སྐྱོང་བཞིན་པ་ཅིག་ཆགས་བསྡད་ཡོད་རེད། ཡང་སྒོས་ད་ལྟའི་ཆ་ལ་ཆ་བཞག་པ་ཡིན་ནའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི། མཛད་པ་འཕྲིན་ལས་གཙོ་བོ་ཐུགས་འགན་བཞེས་གནང་གི་ཡོད་དུས། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་དང་བཀའ་དྲིན་གསབ་དགོས་ཀྱི་ཡོད་པ་ཡིན་ན། ཐོག་མར་ང་ཚོ་བཀའ་དྲིན་དེ་ཚོ་ངེས་པར་དུ་ཨ་ནི་ཤེས་དགོས་ཀྱི་ཡོད་རེད། ཨ་ནི་ཤེས་ནས་གཞན་ལ་གོ་རྟོགས་སྤེལ་དགོས་ཀྱི་ཡོད་རེད། ལྷག་པར་དུ་ཨ་ནི་སོ་སོས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དཔེར་ན་ཐུགས་བསྐྱེད་དམ་བཅའ་བཞིའི་དབང་དུ་བཏང་བ་ཡིན་ན། ཐུགས་བསྐྱེད་དམ་བཅའ་བཞི་པོ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་རེད་དེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་ཉིད་ག་རེ་བཀའ་གནང་ཡོད་རེད་ཟེར་ལབ་པ་ཡིན་ན། རང་ཉིད་འགྲོ་བ་མི་གཅིག་ཡིན་པའི་ཆ་ནས། ཆོས་པ་གཅིག་ཡིན་པའི་ཆ་ནས། བོད་མི་གཅིག་ཡིན་པའི་ཆ་ནས། ཨ་ནི་རྒྱ་གར་གྱི་པཎ་གྲུབ་17གྱི་རྗེས་འཇུག་ཅིག་ཡིན་པའི་ཆ་ནས་ཐུགས་བསྐྱེད་དམ་བཅའ་བཞི་པོ་འདི་བཞེས་ཡོད་དུས། ང་ཚོ་བོད་པ་ཚང་མའི་དབང་དུ་བཏང་བ་ཡིན་ནའི་ཨ་ནི་རང་ཉིད་འགྲོ་བ་མི་གཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ང་ཚོ་ཆོས་ལུགས་ཀྱི་རྗེས་འཇུག་པ་ཅིག་ཆགས་བསྡད་ཡོད་རེད། བོད་པ་ཆགས་བསྡད་ཡོད་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བསྐྱེད་དམ་བཅའ་ག་རེ་བཞེས་པ་དེ་གྱིས་ང་ཚོ་ལ་ལས་འགན་གཅིག་པ་གཅིག་རྐྱང་ཡོད་རེད། དེ་ཡིན་དུས་དེ་ཚོ་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་གནང་བ་ནང་བཞིན་བྱས་ནས་ཨ་ནི་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པ་བྱས། ཡང་ན་མདོར་བསྡུས་པ་ཡིན་ན་ང་ཚོ་ཉམས་ལེན་བྱས་ནས་ལག་ལེན་གྱི་ཐོག་ནས་ཨ་ནི་བཀའ་དྲིན་རྗེས་དྲན་བྱེད་དགོས་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། ལགས། དགེ་བཤེས་ལགས་དེའི་སྐོར་ལ། ད་ཕལ་ཆེར་ཁོ་རང་གསུངས་ཚར་སོང་མང་ཆེ། ད་ཡིན་ན་ཚིག་གཅིག་གཉིས་ཀྱི་སྣོན་པ་བརྒྱབ་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་ད་དགོངས་གཞི་གཙོ་བོ་འདི་ནང་ཆོས་དང་མཐུན་པ། ཨ་ནི་སྐུ་མདུན་རང་གི་དགོངས་པ་དང་མཐུན་པ། མ་གྱུར་སེམས་ཅན་ཐམས་ཅད་ཟེར་ཏེ་གཙོ་བོ་གནང་གི་ཡོད་རེད། བོད་པ་གཅིག་པུ་མིན་པ་བྱས། ད་བོད་པ་དང་ནང་པ་བསམ་བློ་བཏང་ཡོང་དུས་ཨ་ནི་བྱང་ཆུབ་སེམས་དང་སྟོང་ཉིད་དང་འདི་ཚོ་གལ་ཆེན་པོ་བརྩི་གི་ཡོད་རེད་བ། ད་ཡང་ནང་པ་མ་ཡིན་མཁན་ཚང་མ་ལ་ཕན་ཡས་ཀྱི་ད་ལྟ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཟེར་འདྲ་པོ་དང་། ད་དེ་འདྲས་ཨ་ནི་ནང་པའི་གི་ལྟ་གྲུབ་དང་ནང་པའི་ཚན་རིག་ཟེར་བྱས་ནས་ཡང་ནང་ཆོས་ནང་ནས་ནང་པ་རང་གི་བྱེད་ཡས་ཀྱི་ཙམ་མ་ཡིན་པ་ཚང་མ་ལ་ཕན་ཡས་ཀྱི་འདི་ཚོ་ལས་གནང་ནས་དེ་འདྲས་འདུག་བ། ཕྱོགས་ཕན་ཚུན་ཕེབས་པའི་སྐབས་ལ་ཨ་ནི་གཙོ་བོ་དོན་ཚན་བཞི་གི་སྒང་ནས་ཕེབས་ཀྱི་འདུག་བ། དང་པོ་དེ་འགྲོ་བ་མི་སྤྱིའི་ཡ་རབས་བཟང་སྤྱོད་ཟེར་འདི་གཙོ་བོ་ཡིན་གསུང་གི་ཡོད་རེད། ད་འདི་རྗེས་ལ་ཆོས་ལུགས་མཐུན་འབྲེལ་དང་ཨ་ནི་བོད་པ་ཡིན་པའི་ཆ་ནས་བྱས་ཟེར་བ་དང་། ཨ་ནི་རྒྱ་གར་གནའ་བོའི་རིག་གཞུང་བསྐྱར་གསོ་དེ་འདྲས་ཡོད་རེད་དེ། ད་འདི་ནང་ནས་གཞི་མ་འདྲ་བོ་གལ་ཆེ་ཤོས་དེ་ད་འཛམ་བུ་གླིང་སྤྱི་ལ་སྤྱིར་བཏང་སེམས་ཅན་ཐམས་ཅད་དགོངས་བཞེས་གནང་གི་ཡོད་རེད་དེ། ད་སེམས་ཅན་ཐམས་ཅད་ལ་ལམ་སང་འབྲེལ་བ་བྱེད་ཁག་པོ་ཡིན་ཙང་། ད་འགྲོ་བ་མི་ཡོངས་རྫོགས་ལ་ཕན་ཐུབ་ཡས་ཀྱི་ད་རླབས་ཆེན་ག་རེ་ཟེར་དགོས་རེད། མང་པོ་ཅིག་གནང་ཡོད་རེད། ད་དེ་ཚོ་ང་ཚོ་སྐུ་མདུན་གྱི་རྗེས་འཇུག་གཙོ་བོ་ཡིན་ན། ཨ་ནི་བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་སྤྱོད་མཆོག་རྒྱ་མཚོ་མཐར་སོན་ཤོག་ཟེར་ཏེ། ད་ད་ལྟ་ཁྱེད་རང་དྲི་བ་ནང་བཞིན་ཁོ་སྐུ་མདུན་གྱི་འཁྲུངས་སྐར་སྲུང་བརྩི་བྱས་ཏེ་ཁོ་ཉི་མ་གཅིག་ལ་དེ་གཞས་ཞབས་བྲོ་རེ་ཅིག་འཁྲབ་མཛད་སྒོ་ཚུགས་ཡས་དེ་འགྲིག་གི་ཡོད་རེད། དེ་ཡག་པོ་ཞེ་དྲག་རེད། བྱེད་འོས་པ་ཅིག་རེད། ང་སྒེར་གྱི་ངོས་ནས་ཡིན་ན་ལོ་གཅིག་གི་ནང་དུས་ཆེན་མང་པོ་སླེབས་པའི་ནང་ནས་གལ་ཆེ་ཤོས་ཅིག་སྐུ་མདུན་འཁྲུངས་སྐར་དུས་ཆེན་དེ་བརྩི་གི་ཡོད། སེམས་ནང་ལོགས་ལ་ཞེ་དྲག་རེད། དེ་ཡིན་ན་གལ་ཆེ་ཤོས་དེ་ད་ནམ་རྒྱུན་ནས་སྐུ་མདུན་གྱི་བཀའ་གང་ཐུབ་ཐུབ་ཆེ་ཤོས་ཆུང་ཤོས་བྱས་ཏེ་སྒྲུབ་ཡས་དེ་ད་གཙོ་བོ་རེད་བ། དེ་བྱེད་དུས་ང་རང་ཚོ་བོད་པ་ཚོ་ཡིན་ན་ བོད་པའི་གི་བོད་པའི་དོན་དག་ལས་ཀ་བྱེད་དགོས་ད་དགོས་ཡིན་ན་དེ་ཙམ་འཁོར་མ་བསྡད་བྱས་ནས་ཏོག་ཙམ་ཅིག་ཁ་ནས་མ་གྱུར་སེམས་ཅན་ཐམས་ཅད་དང་བྱམས་སྙིང་རྗེ་ཞེ་པོ་བཤད་ཀྱི་ཡོད་ཙང་ཨ་ནི་འཛམ་བུ་གླིང་སྤྱི་གི་འགྲོ་སྟངས་ལ་བལྟས་པ་ཡིན་ན་ཡང་ཁོ་ད་གོ་ལ་གཅིག་གྱུར་གྱི་དུས་ཚོད་སླེབས་བསྡད་ཡོད་དུས་ཨ་ནི་རྒྱ་ཆེ་ཙམ་ཅིག་ཕན་ཡས་བསམ་བློ་བཏང་བ་ཡིན་ན་རྒྱ་ཆུང་ཆུང་དེ་ཚོ་རང་བཞིན་གྱིས་འགྲུབ་ཡོང་ངེས་ཆེ། རེད་བ། དེ་ཡང་གནད་འགག་ཅིག་རེད་བསམ་གྱི་འདུག་དེ་མ་གཏོགས་ཡང་འགའ་ཤས་ཀྱིས་བསམ་བློ་བཏང་མ་ཤེས་ཡིན་ན་ད་རྒྱ་ཆེན་པོ་དེ་འདྲས་ཅིག་བོད་པའི་སྐོར་ལ་ཞེ་དྲག་གནང་གི་མི་འདུག་མདོག་མདོག་རེད་བ། དེ་འདྲས་བསམ་མི་སྲིད་པ་མ་རེད་བ། དེ་བསམ་བློ་ཆུང་དྲགས་པ་རེད། ཇི་ཙམ་གྱིས་རྒྱ་ཆེ་ས་ཅིག་འབྲེལ་བ་བྱས་ནས་རྒྱ་ཆེ་ས་ཅིག་ལས་ཀ་བྱས་ན་དེ་ཙམ་གྱིས་བོད་པའི་དོན་དག་དང་རང་བཞིན་ཚང་མའི་དོན་འགྲུབ་ཡས་བརྗོད་དུས་དེ་སྐུ་མདུན་གྱི་དགོངས་པ་དེ་ཚོ་ང་ཚོ་ལམ་སང་རྟོགས་ཐུབ་ཡས་ཁག་པོ་རེད། འོ་དེ་འདྲ་ཡིན་དུས་དེ་ཚོ་སྐོར་ལ་ཏོག་ཙམ་སློབ་གཉེར་བྱས་ནས་ཤེས་ཡས་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ད་རྩ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་གསུང་ཐུགས་ཀྱི་ད་མཛད་པ་ཡོངས་རྫོགས་སྐར་མ་25ཅན་གྱི་ད་བརྙན་འཕྲིན་གྱི་བརྒྱུད་ལམ་དེ་ནས་ཨ་ནི་ཞུ་ཐུབ་ཡ་དེ་ཧ་ཅང་གི་ཁག་པོ་ཆགས་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ན་གཙོ་བོ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་དགུང་གྲངས་16ནས་བཟུང་ད་བར་བོད་ཀྱི་ད་རྩ་དོན་དེ་ཨ་ནི་ད་ཅིག་དེ་ལ་འགན་འཁུར་བཞེས་པ་རེད། ད་ག་ནང་བཞིན་གྱི་འཛམ་བུ་གླིང་གི་ཞི་བདེ་དང་ཨ་ནི་འཛམ་བུ་གླིང་སྤྱི་ལ་ཕན་པའི་ད་ཕྱག་ལས་རབ་དང་རིམ་པ་མང་པོ་ཞེ་པོ་ཅིག་གནང་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་བོད་མི་ཚོའི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དེ་འདྲས་ཅིག་ཞུ་སྲོལ་འདུག་ཨ་ནི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ། ད་དེ་འདྲས་ཅིག་ཞུ་སྲོལ་ཡོད་པའི་འདི་གི་ད་འགྲེལ་བརྗོད་འདི་ག་རེ་ཡིན་ན་དགེ་བཤེས་ལགས། ད་ལྟ་བའི་མིག་དང་ཁོག་པའི་སྙིང་ཟེར་འདི་འདིའི་ཚིག་འདི་ད་ཡག་པོ་ཞེ་པོ་ཅིག་རེད། རེད་བ། ཁོ་ང་ཚོ་གི་ཅིག་ནམ་རྒྱུན་གྱི་ག་རེ་ཟེར་དགོས་རེད། ད་བཟང་དང་ངན་ཡག་དང་སྡུག་རྣམ་དབྱེ་འབྱེད་ཡས་དེ་ལ་ཨ་ནི་བློ་གྲོས་ཀྱི་མིག་ཟེར་གྱི་ཡོད་རེད། བྱས་ཙང་དེ་འདྲས་ཀྱི་བློ་གྲོས་མིག་འདི་སྦྱིན་མཁན་འདི་ཨ་ནི་བོད་པ་ཚོ་དང་ནང་པ་ཚོ་ལ་ཡིན་ན་སྟོན་པ་ཤཱཀྱ་ཐུབ་པ་ནས་བྱས་ནས་ད་སྐྱེས་བུ་དམ་པ་མང་པོ་ཅིག་བྱོན་བསྡད་ཡོད་རེད། དེའི་ནང་ནས་ང་ཚོ་ཐད་ཀར་འབྲེལ་བ་ཡོད་བསྡད་མཁན་ད་བཀའ་སློབ་ལམ་སྟོན་བློ་གྲོས་ཀྱི་མིག་སྦྱིན་མཁན་འདི་སྐུ་མདུན་རེད་བ། དེ་བརྒྱུད་ནས་ང་ཚོ་རང་མགོ་རང་ཞིག་ཐོན་བྱས་ནས་འོ་ད་ང་ཚོ་བོད་པའི་སློབ་གྲྭ་ཁག་གི་ཤེས་ཡོན་ཡིན་ན་རེད། དགོན་སྡེ་ཁག་གི་ཤེས་ཡོན་ཡིན་ན་རེད། ད་བོད་པའི་ནང་ལ་གང་ལ་གང་འཚམ་ཅིག་ད་ལྟ་ཡང་སྦྱང་དགོས་ཡ་ད་གཉིད་སད་དགོས་ཡ་མང་པོ་ཡོད་རེད་དེ། གང་ལ་གང་འཚམ་ཅིག་གཉིད་སད་བསྡད་ཡ་དེ་སྐུ་མདུན་གྱིས་ད་བློ་གྲོས་ཀྱི་མིག་དང་རྣམ་དཔྱོད་སྦྱིན་པ་དང་བཀའ་སློབ་གནང་བ་དེ་ལ་བརྟེན་ནས་བྱུང་བསྡད་ཡོད་རེད་བ། ད་ཁོག་པའི་སྙིང་ཟེར་ཡ་དེ་སོ་སོ་གི་སེམས་གཏིང་ལ་རྩ་ཆེ་ཤོས་བྱེད་ཡ་དེ་ཅིག་ཡོང་གི་རེད་བ། མི་སུ་དང་སུ་ལ་ཡིན་ན། ད་མང་ཆེ་ཅིག་གི་རྩ་ཆེ་ཤོས་དེ་སོ་སོ་པ་ཕ་ཨ་མ་ཡིན་ཟེར་གི་རེད། དེ་རྩ་ཆེན་པོ་ཞེ་དྲག་རེད་དེ། ཡིན་ན་ཡང་ཁོ་བོད་པ་སྤྱི་ཟེར་ལབ་ཡོང་དུས། དེ་ནི་སོ་སོའི་པ་ཕ་ཨ་མ་ཟེར་མཁན་དེ་སོ་སོ་སོ་ལ་མ་གཏོགས་ཚང་མ་ལ་ཁྱབ་ཐུབ་ཡ་ཅིག་ཡོད་མ་རེད་བ། ད་སྐྱབས་མགོན་རིན་པོ་ཆེ་འདི་ང་ཚོ་ཚང་མས་ཀྱི་ད་ཕ་ཟེར་ན་རེད། མ་ཟེར་ན་རེད། བླ་མ་ཟེར་ན་རེད། ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་ཆགས་བསྡད་པ་དེ་གསལ་པོ་ཞེ་པོ་ཅིག་རེད། དཔེ་མཚོན་རང་ཞུས་ན་སྐུ་མདུན་རང་གི་ཞལ་ནས་གསུངས་རྒྱུ། སྔོན་མ་ཨ་རུ་ན་ཅལ་འདི་བ་ཕེབས་ནས་གནམ་གྲུ་དེ་ཏོག་ཙམ་ཅིག་ཉེན་ཁ་ཚ་བོ་རེད་ཅེས་བྱས་རླུང་འཚུབ་སྡུག་ཅག་བྱེད་དུས་ལམ་སང་ཨ་ལས་ད་ང་ཧོབ་སེ་ག་མེད་པ་ཆགས་སོང་ད་བོད་པ་འདི་ཚོ་ག་འདྲ་བྱེད་ཡོང་བསམ་ནས་ཐུགས་འཚབ་དང་པོ་འདི་བྱུང་གསུང་གི་འདུག་བ། ད་འདི་ཚོ་གིས་ད་ཕ་མ་ལས་ལྷག་གི་བརྩེ་བ་ག་ཚོད་ཡོད་པ་འདི་ང་ཚོ་གསལ་པོ་མཐོང་བསྡད་ཀྱི་འདུག་བ། ད་དུས་ཚོད་ང་ཚོ་དྲན་གསོ་བཏང་དགོས་རེད་དེ། སྐུ་མདུན་དེ་ག་ས་ཆབ་སྲིད་ཀྱི་ཅིག་དུས་ཆབ་སྲིད་དུས་ཚོད་བཞག་ཚར་རེད། ཆབ་སྲིད་སྐད་ཆ་ཁོ་རང་ཡོད་མ་རེད། རེད་བ། ད་ག་ནང་བཞིན་གྱི་ཁྱེད་རང་ཚོ་བོད་པ་ཚོ་ལོ་གཞོན་པ་ཚོས་བོད་པའི་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་ཡག་པོ་ཅིག་བདག་པོ་མ་བརྒྱབ་ན་ང་ཤི་ན་དབུགས་འགྲོ་ས་མ་རེད་ད་ཟེར། དེ་འདྲ་ཅིག་ནས་བཀའ་གནང་སོང་བ། ད་དུས་ཚོད་བཀའ་གནང་བ་ལ་བརྟེན་ནས་གང་ལ་གང་འཚམ་དེང་སང་ལོ་གཞོན་པ་ཚོས་ཅིག་དོ་སྣང་བྱེད་དུ་ཤུགས་ཆེ་རུ་ཕྱིན་འདུག་ད་དགོས་ཀྱི་རེད་བ་དེ། འོ་དེ་བྱེད་དུས་ད་ང་ཚོ་ལྟ་བའི་མིག་དང་ཁོག་པའི་སྙིང་ཟེར་དེ་ཡག་པོ་ཞེ་དྲག་རེད་དེ། ལྟ་བའི་མིག་དང་ཁོག་པའི་སྙིང་ཡིན་ན། ཨ་ནི་དེ་འདྲའི་ལྟ་བའི་མིག་དང་ཁོག་པའི་སྙིང་གི་ལམ་སྟོན་མཛད་བཞག་རྒྱུ་འདི་ད་སློབ་སྦྱོང་སྦྱང་ལག་ལེན་བསྟར་དགོས་རེད་ད། ད་དེ་ང་ཚོ་མི་ཚང་མ་ད་དེ་འདྲ་ཡིན་གྱི་རེད། སློབ་སྦྱོང་སྦྱང་མཁན་ཁག་པོ། སློབ་སྦྱོང་སྦྱང་ནས་ཤེས་མཁན་ཚོ་གིས་ལག་ལེན་བསྟར་ཡས་ཁག་པོ། འོ་ད་ཁ་ཐུག་ཁ་ཐུག་གི་ཅིག་མཛད་སྒོ་རྣམ་གཞག་དང་ལས་རིམ་རྣམ་གཞག་ནང་ལ་གྲངས་ཀ་རྒྱག་ཡས་ཀྱི་མ་གཏོགས་དངོས་གནས་དྲང་གནས་སེམས་གཏིང་ནས་སྐུ་མདུན་བཀའ་སློབ་དེ་རྩ་ཆེན་པོ་ཡིན་པ་ཅིག་དང་སྐྱེ་བ་ནས་སྐྱེ་བ་ཕན་ཡས་ཡིན་པ་དེ་འདྲས་ཅིག་བསམ་བློ་བཏང་བྱས་ནས་ལས་ཀ་བྱེད་མཁན་ཉུང་ཉུང་འདུག་བ། འོ་ད་དུས་ཚོད་རིགས་དེ་ང་ཚོ་ཤུགས་ཞེ་པོ་ཅིག་རྒྱག་དགོས་ཡས་རེད་ཤག་ལགས་སོ། ཨ་ནི་རྒན་ཐུབ་བསྟན་ཡར་འཕེལ་ལགས་ཀྱིས་ད་ལྟ་གོང་ལ་ཞུས་པ་ནང་བཞིན་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་ཟེར་ཡས་དེ་འགྲེལ་བརྗོད་ག་འདྲ་གནང་གི་ཡོད་ན། ལགས་རེད། ད་སྤྱི་ཡོངས་ང་ཚོ་ཁོག་པའི་སྙིང་དང་དཔྲལ་བའི་མིག་ཟེར་ཡས་དེ་བོད་པའི་གཏམ་དཔེ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་གཏམ་དཔེ་འདི་ནང་བཞིན་དཔེ་ནང་བཞིན་གྱི་དོན་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྦྱར་བ་ཡིན་ན། ང་ཚོ་བོད་མི་ས་ཡ་དྲུག་གི་དབང་དུ་བཏང་བ་ཡིན་ན། དངོས་གནས་ཁོག་པའི་སྙིང་དང་དཔྲལ་བའི་མིག་དངོས་གནས་ཆགས་བསྡད་ཡོད་རེད། དགེ་བཤེས་ལགས་ཀྱིས་བཀའ་གནང་བ་ནང་བཞིན། ཐོག་མར་དཔེར་ན་མདོ་སྨད་སྟག་འཚེར་ལ་སྐུ་འཁྲུངས་པ་ནས་བྱས་པ་ཅིག་གིས་དེ་ནས་གཞུང་ཆེན་དང་ཐ་སྙད་རིག་གནས་ལ་སོགས་པ་གསན་བསམ་སློབ་གཉེར་གནང་ཡ། དེའི་རྗེས་ལ་ཡང་ད་ཅི་ཁྱེད་རང་གསུངས་པ་ནང་བཞིན་དགུང་ལོ་16ནས་ད་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་བཞེས་ནས་བོད་གངས་ཅན་གྱི་ལྗོངས་ལ་ཆ་བཞག་པ་ཡིན་ན། ཐོག་མར་ང་ཚོ་ག་ཚོད་རེད། སྤྱི་ཡོངས་ཀྱི་བསྒྱུར་བཅོས་བཏང་ཡག་གི་རིམ་པ་མང་པོ། ལེགས་བཅོས་ལས་ཁུངས་དང་དེ་འདྲའི་གི་མང་པོ་ཅིག་ཞུ་ཞིབ་ལས་ཁུངས་ལ་སོགས་པ་གསར་འཛུགས་གནང་ཡག་གི་རིམ་པ་མང་པོ་ཅིག་གནང་ཡོད་རེད། དེ་ཡིན་པ་ཡིན་ནའི་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བཞེད་ནང་བཞིན་འགྲུབ་ཐུབ་ཡོད་མ་རེད། ད་དེ་ནས་བཙན་བྱོལ་ལ་ཕེབས་པའི་དབང་དུ་བཏང་པ་ཡིན་ནའི་ང་ཚོ་བཙན་བྱོལ་ལ་ཕེབས་མ་ཐག་ཏུ་དཔེར་ན་ལོ་གཞོན་གཞོན་དེ་ཚོའི་ཆེད་དུ་སློབ་གྲྭ་བཙུགས་གནང་ཡོད་རེད། གྲྭ་བཙུན་གྱི་ཆེད་དུ་ཆོས་སྡེ་ཁག་བཙུགས་གནང་ཡོད་རེད། མང་ཚོགས་ཀྱི་ཆེད་དུ་གཞིས་ཆགས་ཁག་བཙུགས་གནང་ཡོད་རེད། དེ་མ་ཡིན་པའི་ང་ཚོ་ཆོས་དང་རིག་གཞུང་གི་བསྟི་གནས་ཁག་མང་པོ་ཅིག་གསར་འཛུགས་གནང་ཡོད་རེད། དེ་མ་ཡིན་པའི་འཛམ་བུ་གླིང་སྤྱིའི་དབང་དུ་བཏང་པ་ཡིན་ནའི་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་མཛད་པ་གཅིག་དེ་ཨ་ནི་མི་སྤྱིའི་ང་ཚོ་མི་ཡིན་པའི་འདུ་ཤེས་གཅིག་གྱུར་དགོས་ཡག་གི་སྤྱི་སེམས་ཀྱི་ དེ་ད་ཐུགས་འགན་བཞེས་གནང་ཡ་ཡིན་ནའི་རེད། འཛམ་གླིང་ཞི་བདེའི་ཐུགས་འགན་བཞེས་གནང་ཡ་རེད། དེ་ནང་བཞིན་གྱི་ད་ཅིག་དགེ་བཤེས་ལགས་བཀའ་གནང་བ་ནང་བཞིན་རེད། དཔེར་ན་ཐུགས་བསྐྱེད་དམ་བཅའ་བཞིའི་དབང་དུ་བཏང་གནང་བ་ཡིན་ནའི་དཔེ་དེ་ང་ཚོ་འཛམ་བུ་གླིང་སྤྱི་ཡོངས་ཀྱི་ད་འགྲོ་བ་མི་ཚང་མ་ལོ་ལ་ཡ་ད་ཁྱབ་བསྡད་པའི་ལམ་སྟོན་དམིགས་བསལ་ཅིག་ཆགས་བསྡད་ཡོད་རེད། ད་དེ་ཚོ་ག་གི་དབང་དུ་ང་ཚོ་སྤྱི་དང་བྱེ་བྲག་ཡང་སྒོས་ག་རེའི་དབང་དུ་བཏང་བ་ཡིན་ནའི་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་ང་ཚོ་བོད་མི་ས་ཡ་དྲུག་ཡིན་ནའི་རེད། འཛམ་བུ་གླིང་སྤྱིའི་དབང་དུ་བཏང་བ་ཡིན་ནའི་ང་ཚོ་དཔྲལ་བའི་མིག་དང་ཨ་ནི་ཁོག་པའི་སྙིང་དངོས་གནས་ད་དཔེ་དོན་མཚུངས་པ་ཅིག་ཆགས་བསྡད་ཡོད་རེད། ལགས་སོ། རྒན་ཐུབ་བསྟན་དཔལ་ལགས་ཡང་བསྐྱར་དྲི་བ་གཅིག་དེ། གཙོ་བོ་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་ཡོང་ཡ་ལ་ད་བོད་རིགས་གཞོན་སྐྱེས་ཚོའི་ངོས་ནས་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་རྗེས་ལ་སློབ་སྦྱོང་གནང་དགོས་དེ་གལ་ཆེན་པོ་ཡིན་དུས། ཐོག་མར་ཡང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་རྗེས་ལ་སློབ་སྦྱོང་དེ་ཅིག་ཚགས་ཚུད་པོ་ཅིག་དང་ཡག་པོ་ཅིག་མེད་པ་ཡིན་ན་ཡང་བཀའ་དྲིན་རྗེས་དྲན་ཡོང་ཡ་ལ་ཅིག་བཀའ་དྲིན་རྗེས་དྲན་ཞུ་ཡ་ལ་ཡང་ཅིག་ཡོང་གི་ཡོད་མེད་ཅིག་འདི་སྐོར་གསུང་རོགས་བྱེད་དང་། ད་རེད། སྤྱི་ཡོངས་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་བཀའ་དྲིན་རྗེས་དྲན་བྱེད་ཀྱི་ཡོད་པ་དང་བྱེད་མཁན་ཅིག་ཡིན་པ་ཡིན་ན། གལ་སྲིད་བྱེད་སེམས་ཡོད་ན། དང་པོ་དེ་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ག་རེ་རེད་དོ། རླབས་ཆེན་གྱི་དགོངས་གཞི་ག་རེ་རེད་དོ། དེ་ཚོ་སོ་སོས་ཤེས་པ་བྱེད་དགོས་རེད། དེ་ཤེས་པའི་ཐོག་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་བྱས་པ་ཡིན་ན། ཨ་ནི་རྗེས་དྲན་དེ་དགོངས་གཞི་དང་མཐུན་པ་ཡོང་ཡ་ཅིག་དང་རླབས་ཆེན་པོ་ཡོང་ཡ་ཅིག་ཡོང་གི་རེད་པ། དེ་ཡིན་དུས་ངས་ལ་བྱས་ཙང་ཐོག་མར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ད་རབ་དང་རིམ་པ་པོད་ཁོ་རང་རྦད་དེ་20་རྩ་གྲངས་ཁོ་རང་གནང་ཡོད་རེད། ཐོག་མར་བཙན་བྱོལ་ཕེབས་པ་ནས་ཆེ་བ་ཅིག་གིས་ང་ཚོ་བཀའ་སློབ་དེ་ཚོ་ཕྱོགས་སྒྲིག་བྱས་ནས་དེབ་གཟུགས་ལ་མཇལ་རྒྱུ་ཡོད་རེད། ཡིན་པ་ཡིན་ཙང་དེ་ཚོ་ཅིག་ཀློག་པ་ཡིན་ན། བཀའ་སློབ་མང་པོ་ཅིག་སྔོན་ལ་དུས་སྐབས་སོ་སོ་སོའི་སྐབས་འཕྲལ་གྱི་ལམ་སྟོན་གྱི་བཀའ་སློབ་ཅིག་ཆགས་བསྡད་ཡོད་རེད། བཀའ་སློབ་མང་པོ་ཅིག་ང་ཚོ་རྦད་དེ་མི་རབས་ནས་མི་རབས་མར་བསམ་བློ་བཏང་ནས་ལག་ལེན་བསྟར་ནས་སློབ་སྦྱོང་བྱས་ནས་འགྲོ་དགོས་རིགས་ཅིག་ཡོད་རེད། དེ་འདྲ་ཡིན་དུས་ཐོག་མར་བྱས་ཙང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལ་ཡ་ཨ་ནི་སློབ་སྦྱོང་བྱེད་དགོས་ཡ། དེ་ནང་བཞིན་གྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ག་འདྲ་ཅིག་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་སྐྱོང་དང་སྐྱོང་བཞིན་པ་ག་རེ་ག་རེ། དེ་ཚོ་ལ་སློབ་སྦྱོང་བྱེད་པའི་ཐོག་ནས་དེ་ཚོ་ཆ་ཚང་ཅིག་མགོ་ཚོས། སོ་སོའི་ཁོག་པའི་ནང་ལོགས་ལ་ས་བཀྲ་དང་སྒྲོམ་གཞི་འདྲ་པོ་བཏིང་ནས་ཨ་ནི་དེའི་དགོངས་གཞི་རྒྱ་ལས་མ་འགལ་བ་བྱེད་དགོས་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ལགས་སོ། དགེ་བཤེས་ལགས། ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་བོད་རིགས་གཞོན་སྐྱེས་ཚོ་ལ་བཅངས་པའི་ད་བརྩེ་སེམས་ཟེར་དགོས་རེད། ད་ནང་བཞིན་གྱི་ད་དགོངས་གཞི་དེ་ཧང་སང་གི་གཏིང་ཟབ་པོ་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ད་མ་སུ་རི་བོད་ཁྱིམ་ཐོག་མ་དབུ་བརྙེས་པའི་སྐབས་སུ་ཨ་ནི་ད་སློབ་ཕྲུག་ཚོ་ལ་མ་འོངས་བོད་ཀྱི་སོན་རྩ་ལབ་ནས་དེ་འདྲས་ཅིག་མཚན་ཅིག་གསོལ་སྩལ་གནང་ཡོད་རེད། དེ་འདྲ་སོང་ཙང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གཞོན་སྐྱེས་ལ་བཅངས་པའི་དགོངས་གཞི་དེ་ག་འདྲ་ཡོད་མེད་དེའི་སྐོར་གསུང་རོགས་བྱེད་དང་། ད་ད་ལྟ་ང་ཚོ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རྗེས་དྲན་ཞེས་ལབ་དུས་ཡང་མང་པོ་ཅིག་གིས་མགོ་མ་ཚོས་བྱས་ནས་བཀའ་དྲིན་རྗེས་དྲན་ཟེར་དུས་ཨ་ནི་སྐུ་མདུན་ལ་ཕར་ཅིག་གཟེངས་རྟགས་ར་ཅིག་ཕུལ་དགོས་ཡ་བཟོ་འདྲ་དང་། དེ་སྐུ་མདུན་སྐུ་གསུང་ཐུགས་ལ་བསྔགས་བརྗོད་བྱེད་དགོས་ཡ་བཟོ་འདྲ་ཅིག་གཙོ་བོ་དེ་འདྲ་ཡིན་པའི་བཟོ་འདྲ་ཅིག་མང་ཆེ་བསམ་བློ་འཁོར་བསྡད་འདུག་དེ་ཡ་རེད། དེ་ཡ་རེད། ཁོ་ཚེས་བཟང་དུས་བཟང་ལ་དེ་འདྲ་བྱེད་ཡ་གལ་ཆེན་པོ་རེད་དེ། གལ་ཆེ་ཤོས་དེ་སྐུ་མདུན་གྱི་དེ་འདྲས་ཀྱི་སྐུ་ལས་བསྐྱོན་བསྡད་ཡས་དང་དེ་འདྲས་ཀྱི་བསླབ་བྱ་བརྒྱབ་བསྡད་ཡས་དེ་ཡང་། དཔེར་ན་སྐུ་མདུན་རང་གི་ཞལ་ནས་གསལ་པོ་གསུངས་ཡོད་རེད། ངས་ད་ལྟ་འདི་ལས་ཀ་བྱས་བཞག་ཡོད་དུས་ཚོད་མང་པོ་ཞིག་ངའི་དུས་ཚོད་ལ་འགྲུབ་ན་ཨ་ནི་བྱེད། དེ་འགྲུབ་ཡས་མེད་ན་མ་བྱེད་བཞག་བཞག་དེ་འདྲ་མ་རེད། དེ་ཁོ་མི་རབས་ནས་མི་རབས་ནས་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་ཡས་ཀྱི་དགོངས་པ་བཞེས་ནས་བྱེད་ཀྱི་ཡོད་དུས། ད་དེའི་སྐུ་མདུན་གྱི་བྱས་ཙང་ད་ལྟ་བཀའ་སློབ་དེ་ཅིག་སློབ་སྦྱོང་སྦྱངས་ནས་ཨ་ནི་སོ་སོ་རང་གི་རྒྱུད་ཐོག་ལ་སྤེལ་ནས་རང་སྐྱིད་པོ་ཡོང་བ། གཞན་སྐྱིད་པོ་ཡོང་བ། རང་གཞན་ཚང་མ་འཆམ་མཐུན་ཡོང་བ། ང་ཚོ་བོད་རིགས་ནང་ལོགས་ཡིན་ན་ད་དཔེ་ཆོལ་ཁ་གསུམ་དང་ཆོས་བརྒྱུད་བཅས་པ་འཆམ་མཐུན་ཡོང་བ། དེ་འབར་འབུར་ཏོག་ཙམ་ཡོང་བསྡད་ཀྱི་འདུག་བ། དེ་ཚོ་ཆོ་མེད་པ་དེ་འདྲ་རེད་ཤག་འོ་དེ་འདྲ་ཡིན་དུས་དེ་ཚོ་མེད་པ་བྱས་བྱས་འཆམ་མཐུན་ཡག་པོ་ཡོང་ཡས། ད་དུས་ཚོད་རེད་བ། བྱས་ཙང་དཔེར་ན་ངས་ནམ་རྒྱུན་ཡང་སེ་ལབ་པ་བསྡད་ཀྱི་ཡོད། མའོ་ཙེ་ཏུང་ཁོ་སྡིག་རྒན་ཁོ་བཟོ་འདྲ་ཅིག་ཡིན་ན་དཔེ་དེ་ད་དབང་ཡོད་རང་བཤད་ནས་མའོ་ཙེ་ཏུང་གི་གསུང་རྩོམ་གཅེས་བཏུས་ཟེར་ནས་དེབ་ཆུང་དམར་པོ་ཅིག་སྐེ་ལ་བཏགས་ནས་ཚང་མས་སློབ་སྦྱོང་སྦྱངས་ནས་ཤེས་དགོས་རེད། བྱེད་དགོས་རེད། བྱེད་དགོས་རེད། མ་བྱེད་རང་བྱེད་རེད། ད་ཞེད་ནི་རེད། ཡག་ནི་ད་མ་རེད་དེ། ད་ང་ཚོ་རང་དབང་ལུང་པ་ཡོད་དེ་ཡང་སྣང་བ་འདྲ་འདྲ་ཅིག་བྱས་ནས་ནི་ཞེ་དྲག་རང་དོ་སྣང་མེད་དེ་ངས་བྱེད་འདུག་བ། ད་འདི་ཉེན་ཁ་ཚ་བོ་ཞེ་པོ་རེད། གང་ཟེར་དུས་སྐུ་མདུན་གཅིག་པུ་ཁེ་ཕན་གཟིགས་དགོས་མ་རེད། དཔེར་ན་ང་ཚོ་ད་ལྟ་བོད་པའི་གི་གནས་སྟངས་ཁོ་ར་ཆ་བཞག་ན། ད་རྒན་པ་ཚོ་གིས་གང་ལ་གང་འཚམ་སོ་སོའི་ལས་ཀ་བྱས་ནས་བྱ་བ་བྱས་པ་རང་གི་དོན་སྒྲུབ་པ་ཟེར་ཤེས་པ་དེ་ནང་བཞིན་བྱས་ནས་གང་ལ་གང་འཚམ་ཚར་ཚར་རེད། ད་གཞོན་པ་ཚོ་གིས་ཤུགས་རྒྱག་དགོས་རེད་བ། མི་རབས་མ་འོངས་པ་དེ་ག་ཚད་ཡོང་མེད་དེ། ད་གཞོན་པ་ཚོས་ཤུགས་བརྒྱབ་ན་རྒྱབ་ས་གི་གནས་སྟངས་དེ་ག་འདྲ་ཆགས་བསྡད་ཡོད་ན། དེང་སང་དུས་ཚོད་བོད་ནང་ལ་བོད་རྒྱ་ནག་ཅན་དུ་བསྒྱུར་བ་ཟེར་བྱས་ནས་ད་བསམ་བཞིན་དུ་འཆར་གཞི་བསྒྲིགས་ནས་རེད་བ། དཔེ་དེ་འོ་ད། གསུང་ཆོས་གནང་ཡས་དེ་ཚོ་རིམ་པས་རིམ་པས་རྒྱ་སྐད་སྒང་ལ་གནང་དགོས་རེད། སྐད་ཆ་བཤད་ཡས་དེ་ཚོ་རྒྱ་སྐད་སྒང་ལ་བཤད་དགོས་རེད། སློབ་ཚན་བསླབ་ཡས་དེ་ཚོ་རྒྱ་སྐད་སྒང་ལ་བྱེད་དགོས་རེད། ག་ལེ་ག་ལེ་དཔེ་དེ་བོད་མི་རིགས་དེ་ངོ་བོ་དེ་བཅས་པ་རྩ་མེད་བཏང་ཡས་ཀྱི་མགོ་མ་དཔེ་དེ་ག་རེ་ཟེར་རེད། རིག་གནས་གསར་བརྗེའི་སྐབས་ཀྱི་བྱེད་སྟངས་ལས་སྡུག་སྡུག་སྡུག་རྩ་མེད་འགྲོ་ཡས་ཀྱི་ལས་ཀ་ཤུགས་ཆེན་པོ་ཞིག་བྱེད་དུས་ལོ་20་30་ནང་ག་འདྲས་ཆགས་ཡོང་བསམ་པ་རེད་ཅེས་བསམ་བློ་ཆགས་བསྡད་འདུག་བ། ད་ད་ག་ནང་བཞིན་ང་ཚོ་སྐྱབས་བཅོལ་བསྡད་བསྡད་མཁན་ན་ཡིན་ན། བརྒྱ་ཆ་50་ཙམ་ཅིག་ད་ཕྱི་རྒྱལ་ལ་ཕྱིན་ཚར་རེད། ཕྱི་རྒྱལ་ཕྱིན་ཚར་བ་དེ་གས་གཟའ་མཇུག་གི་སློབ་གྲྭ་ཅིག་ཚུགས་ཀྱི་ཡོད་རེད། ཡག་པོ་ཞེ་དྲག་རེད། ཕན་ཐོགས་ངེས་ཅན་ཡོང་གི་རེད་དེ། ཞེ་པོ་ཞེ་པོ་ཅིག་གི་གཏིང་ཟབ་པོ་ཤེས་ཡས་ཅིག་དེ་ཐུབ་ཡས་ཁག་པོ་རེད་བ། ད་རྒྱ་གར་ནང་ལ་བསྡད་མཁན་དང་དེ་ཅིག་བལ་ཡུལ་ནང་བསྡད་མཁན་ཟེར་རོ་དེ་ཚོ་ཏོག་ཙམ་ཅིག་ད་དུས་ཚོད་མང་འདྲ་ཅིག་གོ་སྐབས་མང་འདྲ་ཅིག་ཡོད་རེད། ད་དུས་ཚོད་ནང་ལ་ང་ཚོ་ལས་གཞི་འདྲ་མི་འདྲ་བཟོས་ནས་དམིགས་བསལ་གྱི་ཤུགས་བརྒྱབ་ནས་ལོ་ཁ་ཤས་ཅིག་ལ་ད་བོད་པའི་ཆོས་དང་རིག་གཞུང་སྐད་ཡིག་སྒང་ལ་ངས་ཏག་ཏག་ཅིག་བཟོ་གི་ཡིན། རྒྱུན་འཛིན་ཐུབ་པ་ཅིག་བྱེད་ཀྱི་ཡིན་ཟེར་བྱས་ནས། དེ་འདྲའི་འཆར་གཞི་སྒྲིག་མཁན་གྱིས་འཆར་གཞི་སྒྲིག་དཀའ་ལས་རྒྱབ་མཁན་དཀའ་ལས་རྒྱབ། དོན་གཉེར་བྱེད་མཁན་དོན་གཉེར་བྱས་ནས་དེ་འདྲ་ཅིག་མ་བྱུང་ན་ཞེ་དྲག་ཁག་པོ་རེད་བ། བྱས་ཙང་སྐུ་མདུན་དགོངས་གཞི་དེ་རེད། ང་ཚོས་དེ་འདྲའི་གི་དཔེ་དེ་ བོད་པའི་གི་ད་རིག་གཞུང་ཟེར་ན་གཙོ་བོ་ད་ནང་ཆོས་དེ་ཚོ་རེད། དེ་འདྲས་ཟབ་པོ་ཡོད་དེ་ངས་ད་འཛམ་བུ་གླིང་ལ་ད་དེང་སང་ངོམ་ཆོག་པ། ཚན་རིག་པ་དང་དཔུང་པ་མཉམ་ནས་བཤད་ན་བཤད་ཆོག་པ་དེ་འདྲས་ཡོད་དེ་ཅིག་ཆགས་བསྡད་ཡོད་རེད། དེ་འདྲས་དེ་ནས་མ་ནས་འདི་སྐད་ཡིག་ལ་ཆགས་བསྡད་ཡོད་རེད། དེ་བྱེད་དུས་ད་དེ་ཚོ་ང་ཚོ་གཞོན་པ་ཚོ་གིས་ད་ལྟ་ནས་སེམས་ཤུགས་ཞེ་པོ་ཅིག་བྱས་ནས་དཀའ་ལས་མ་བརྒྱབ་ན་ཨ་ནི་ལོ་ཁ་ཤས་རྗེས་ལ་བོད་སྐད་ད་ཆེར་ཆེར་ཅིག་རྒྱབ་ཀྱི་རེད། བོད་ཡིག་ཆེར་ཆེར་ཅིག་ད་དྲན་ཐོག་འཁོར་ཏེ་དངོས་གནས་དྲང་གནས་ཁོ་ག་རེ་ཟེར་དགོས་རེད། ད་བརྡ་སྤྲོད་ཀྱི་འགྲོ་སྟངས་ཡིན་ན་རེད། ག་རེ་ཁུངས་དག་པོ་ཅིག་ཤེས་མཁན་ད་དེ་ཉུང་རུ་ཉུང་རུ་ཕྱིན་བྱས་ནས་འདུག་བྱས་ནས་ནི་རིམ་པས་བརླག་ཡས་དེ་ཧ་ལམ་ཧ་ལམ་ངན་འགྲོ་གི་རེད་བ། འོ་དེ་བྱེད་དུས་ད་དམིགས་བསལ་གཞོན་ནུ་སྐུ་མདུན་གྱིས་དེ་མ་འོངས་བོད་ཀྱི་སོན་རྩ་དང་དེ་འདྲ་གསུངས་ཀྱི་ད་བཀའ་སློབ་ཡང་སེ་གནང་ནས་ཐུགས་སྣང་གནང་དགོས་དེ་རྒྱུ་མཚན་དེ་ད་དེ་འདྲས་ཀྱི་རིག་གཞུང་ཡ་རབས་སྤྱོད་བཟང་ཕན་ཐོགས་ཡོད་དེ་ངས་དེ་མི་རབས་ནས་མར་བརྒྱུད་སྤྲོད་བྱེད་ཐུབ་ཡས་ད་དགོངས་གཞི་གཙོ་བོ་དེ་རེད། ལགས་སོ། རྒན་ཐུབ་བསྟན་ཡར་འཕེལ་ལགས། ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་འཁྲུངས་སྐར་རེད། ད་ནང་བཞིན་གྱི་ཡང་བཀའ་དྲིན་རྗེས་དྲན་ད་ཅིག་བོད་མི་ཚོ་གི་ད་ཡོད་དོ་ཅོག་ད་ཅིག་ཡུལ་གྲུ་གང་སའི་ནང་ད་ཅིག་གང་ཡོད་པའི་ནི་དེ་ལ་ཅིག་སྲུང་བརྩི་གནང་བསྡད་ཀྱི་ཡོད་རེད་བ། ད་ཡང་བཀའ་དྲིན་རྗེས་དྲན་བྱེད་ཡ་དེ་ཡང་ཚུལ་བཞིན་ཡོང་གི་ཡོད་མེད་དེའི་ཐད་ལ་ཅིག་གསུང་རོགས་བྱེད། ད་གང་ཡིན་ཟེར་ན་༸གོང་ས་མཆོག་གི་བཀའ་དྲིན་རྗེས་དྲན་ཟེར་དུས་གཙོ་བོ་ཨ་ནི་བཀའ་སྒྲུབ་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་བ། ད་དེ་མིན་ཡང་ཅིག་མཛད་སྒོ་རེད། ད་ནང་བཞིན་གྱི་ཡང་གཟེངས་རྟགས་ཕུལ་ཡ་རེད། དེ་འདྲས་ཀྱི་ཡང་དཔེར་ན་ཅིག་ག་ལོ་ལས་རིགས་མང་པོ་ཅིག་ཡོང་གི་ཡོད་རེད། ད་འདི་ནང་ལ་གལ་ཆེ་ཤོས་དེ་ད་བཀའ་དྲིན་རྗེས་དྲན་ཚུལ་བཞིན་ཡོང་གི་ཡོད་མེད་དེ་གཙོ་བོ་ཨ་ནི་བཀའ་སྒྲུབ་ཡ་དེ་ད་གལ་ཆེ་ཆུང་ཇི་ཙམ་ཡིན་ན། ད་དེ་གལ་ཆེ་ཤོས་རེད། བྱས་ཙང་ད་ཅི་ང་ཚོ་བཀའ་མོལ་བྱུང་ན་ཞེ་དྲག་དགེ་བཤེས་ལགས་ཀྱིས་བཀའ་གནང་སོང་། ད་ག་རང་ད་བཀའ་དྲིན་རྗེས་དྲན་ལ་ཡ་སྤྱི་ཡོངས་ཀྱི་གཟེངས་རྟགས་ཕུལ་ཡ་ལ་སོགས་པ་དེ་འདྲས་བྱེད་ཀྱི་ཡོད་རེད། ད་དེ་ཚོ་ཕྱོགས་གཅིག་ནས་ཡག་པོ་ཞེ་པོ་ཅིག་རེད། ཕྱོགས་གཅིག་ནས་དོན་དམ་པའི་བཀའ་དྲིན་རྗེས་དྲན་བྱེད་ཀྱི་ཡོད་བྱེད་དགོས་ཀྱི་ཡོད་པ་ཡིན་ན། ད་ཅི་ཞུས་པ་ནང་བཞིན་གཙོ་བོ་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་དུས་བྱས་ཙང་བཀའ་བཞིན་སྒྲུབ་པ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་གནང་བ་དེའི་སྒང་ལ་ང་ཚོས་ཤར་བསྐྱོད་བྱེད་དགོས་ཡ། དེ་ནང་བཞིན་གྱི་སོ་སོའི་ཉིན་རེའི་འཚོ་བ་ལ་ཡང་མགོ་མ་འཁོར་བྱས་བྱས་སྤྱི་པའི་དོན་དག་ལ་ཡང་ང་ཚོས་ལས་འགན་མང་ཙམ་འཁྱེར་ནས་ཤུགས་ཆེ་ཙམ་རྒྱབ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་མི་རབས་གསར་པའི་དབང་དུ་བཏང་པ་ཡིན་ནའི་ད་ཅི་དགེ་བཤེས་ལགས་ཀྱིས་ཞིབ་ཕྲ་བཀའ་གནང་སོང་། སྤྱི་ཡོངས་ང་ཚོ་ད་ཕལ་ཆེར་འདས་པའི་ལོ་10་ཙམ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་པའི་གཞོན་སྐྱེས་ཚོ་ལ་ཡང་དམིགས་བསལ་གྱིས་ཨ་ནི་སྐད་ཡིག་ལ་ཡང་ཤུགས་རྒྱབ་དགོས་ཡ་དང་སློབ་སྦྱོང་བྱེད་དགོས་ཡ་གི་གལ་ཆེན་པོ་ཅིག་བཀའ་སློབ་ཅིག་གནང་ཡོད་རེད། བཀའ་སློབ་དེ་གནང་ཡ་གི་རྒྱབ་ལྗོངས་དང་རྒྱུ་རྐྱེན་ག་རེ་ཟེར་ན། མི་རབས་གསར་པ་དེ་ཚོས་ང་ཚོ་བོད་པའི་ད་ག་ཟེར་རེད། ཐུན་མོང་མ་ཡིན་པའི་ཟེར་ན་མི་འདུག་མི་རིགས་ཀྱི་བླ་སྲོག་ཏུ་གྱུར་པའི་སྐད་ཡིག་དེ་གས་ད་ཚུལ་བཞིན་ཤེས་ཀྱི་མེད་པ། ཞིབ་ཕྲ་ཤེས་ཀྱི་མེད་པ། རང་མགོ་ཐོན་པ་ཤེས་ཀྱི་མེད་པ་ཡིན་ཙང་། ཨ་ནི་དེ་ཚོ་བྱས་ཙང་ད་གལ་ཆེན་པོ་ཡིན་པ། སྤྱི་ཡོངས་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་དབྱངས་གསལ་34་བདག་ཉིད་ཅན་གྱི་ཡི་གེ་འདི་ཨ་ནི་ཡི་གེ་ཁོ་རང་གི་ངོ་བོ་གི་ཁྱད་ཆོས་ག་འདྲ་ག་འདྲ་ཡོད་པ། ཨ་ནི་རྒྱལ་རབས་ལོ་རྒྱུས་སྒང་ནས་ཆ་བཞག་པ་ཡིན་ན་ལོ་རྒྱུས་ཡུན་རིང་ལྡན་པའི་སྐད་ཡིག་ཡིན་པ། ཨ་ནི་ལོ་རྒྱུས་ཡུན་རིང་ལྡན་པ་ཙམ་མ་ཟད་ད་ལྟའི་ང་ཚོའི་སྐད་ཡིག་འདི་སྐད་ཡིག་གསོན་པོ་ཡིན་པ། སྐད་ཡིག་གསོན་པོ་ཡིན་པ་ཙམ་མ་ཟད་སྐད་ཡིག་འདིའི་ཐོག་ལ་གནས་པའི་ང་ཚོ་ཆོས་དང་རིག་གཞུང་གི་དེ་ཚོ་དཔེ་འདི་ད་འཛམ་བུ་གླིང་སྤྱི་པའི་ནོར་བུ་དང་བོད་གངས་ཅན་གྱི་ལྗོངས་ཀྱི་གཅེས་པའི་ནོར་བུ་ཡིན་བྱས་བྱས། ནོར་བུ་འདི་ལ་ཆེད་དུ་གཅེས་ནོར་དང་གཅེས་ནོར་ཞེས་གཉིས་བེད་སྤྱོད་གནང་ཡོད་རེད། དེ་ཡིན་དུས་ད་དེ་ཚོ་ང་ཚོ་མ་འོངས་པ་ལ་ཡང་རྒྱུན་འཛིན་ཉམས་མེད། དེ་ནང་བཞིན་གྱི་དར་སྤེལ་གཏང་དགོས་ཀྱི་ཡོད་པ་ཡིན་ན། དེ་ཚང་མ་ལོག་གི་ད་ཇི་སྙེད་དང་དེ་ག་སོ་རེད། ལས་འགན་རེད་པ། དེ་མི་རབས་རྗེས་མ་ལ་ཡོད་རེད། མི་རབས་རྗེས་མ་ཚོས་སྐད་དེ་ཡི་གེ་མ་ཤེས་པ་ཡིན་ན་ཆོས་དང་རིག་གཞུང་འཛིན་སྐྱོང་ཟེར་དེ་ཉི་མའི་རྨི་ལམ་རེད། ཁ་སྟོང་པའི་སྐད་ཆ་རེད་མ་གཏོགས་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ད་དཔེར་ན་ང་ཚོ་བོད་པའི་ཆོས་དང་རིག་གཞུང་དེ་ཚོ་སྐད་ཡིག་གཞན་དག་ལ་བསྒྱུར་ཡོད་རེད། ཡིན་པ་ཡིན་ནའི་ཆ་ཚང་བསྒྱུར་ཡོད་མ་རེད། བསྒྱུར་རེད་དེ་ངོ་མ་ཇི་མ་ཇི་བཞིན་ཡོད་པ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་དུས་ད་བོད་པའི་ཆོས་དང་རིག་གཞུང་འཛིན་སྐྱོང་བྱེད་ཀྱི་ཡིན་པ་ཡིན་ན་ངེས་པར་དུ་བོད་པའི་སྐད་ཡིག་སྦྱང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་དེ་ཚོ་འཛིན་སྐྱོང་བྱེད་ཡ་དེ་ང་ཚོ་མི་རབས་གཅིག་དབང་དུ་ཆ་བཞག་པ་ན་ཧ་ཅང་གལ་ཆེན་པོ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལམ་སྟོན་བཀའ་སློབ་མང་པོ་གནང་ཡོད་རེད། ད་ལྟའི་ང་ཚོའི་བོད་མིའི་འཐབ་རྩོད་འདི་ཨ་ནི་མི་རིགས་གཅིག་གི་འཐབ་རྩོད་རེད་མ་གཏོགས་མི་རབས་གཅིག་གི་འཐབ་རྩོད་མ་རེད་ཟེར་ནས་བཀའ་གནང་ཡོད་རེད། ད་དེ་ཚོ་ང་ཚོ་སེམས་ལ་བཞག་བྱས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་ག་འདྲ་ཞིག་གནང་གི་འདུག་ཨ་ནི་བཀའ་བཞིན་སྒྲུབ་པ་ལ་ཡང་ང་ཚོས་ག་འདྲ་ཞིག་བྱེད་དགོས་ཀྱི་འདུག་ད་འདི་སོ་སོ་མི་ང་ཚོ་ཚང་མ་ལོག་ལ་ཡང་ལས་འགན་ཡོད་པ་ཡིན་ཙང་ཚང་མས་ལས་འགན་འདི་འཁྱེར་ཡིན་པ་ཡིན་ན་ཨ་ནི་མི་ག་ཚོད་ཀྱི་མང་ངས་ལས་འགན་འཁྱེར་བ་ཡིན་ནའི་ཁོ་མཉམ་རུབ་ཀྱི་ནུས་པ་ཅིག་བསྟན་དགོས་ཀྱི་ཡོད་དུས་དེ་ཤུགས་ཆེ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ཅིག་དགེ་བཤེས་ལགས་བཀའ་གནང་བ་དེ་ཧ་ཅང་གལ་ཆེན་པོ་རེད། ཕྱོགས་གཅིག་ནས་ང་ཚོ་འཆར་གཞི་སྒྲིག་མཁན་དང་དེ་འདྲས་ཀྱི་འཆར་གཞི་སྒྲིག་མཐུན་རྐྱེན་སྦྱར་མཁན་གྱིས་མཐུན་རྐྱེན་སྦྱར། སློབ་སྦྱོང་བྱེད་མཁན་གྱིས་སློབ་སྦྱོང་བྱས་པ་ཡིན་ན་ཨ་ནི་གཞི་ནས་ང་ཚོ་གྲུབ་འབྲས་ཐོན་ཡག་གི་རེ་བ་བྱེད་ཡོད་རེད། ལགས་སོ། དགེ་བཤེས་ལགས། ད་དེ་སྔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུའི་གསུང་སྒྱུར་གནང་བའི་སྐབས་སུ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཡུལ་གྲུ་ཁག་ལ་ཕེབས་པའི་སྐབས་སུ་ཨ་ནི་ཆིབས་ཞབས་སུ་ལྷན་བཅར་གནང་ཡོད་རེད། ད་ལྟའི་ཆར་འཛམ་བུ་གླིང་འདིའི་ནང་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་མོས་གནང་མཁན་ཧ་ཅང་གི་མང་པོ་ཆགས་བསྡད་ཀྱི་ཡོད་རེད། ད་མང་ཆེ་བ་ནང་པ་ཆགས་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ཡང་ཁོ་རང་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་མོས་གནང་གི་གཏང་དགོས་ཀྱི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ན། ད་ཅི་ངས་རོབ་ཙམ་ད་ང་གཉིས་ཀ་བཤད་ཚར་བ་ནང་བཞིན་རེད། དགའ་མོས་བྱེད་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་གིས་ང་སྤྱན་རས་གཟིགས་ཀྱི་སྤྲུལ་པ་མི་ཚོས་ལབ་ཀྱི་ཡོད་རེད། སྤྱན་རས་གཟིགས་སྐུ་ཞབས་ལོན་པ་དང་སྤྱན་རས་གཟིགས་སྤྲུལ་པ་ཟེར། སྐྱབས་མགོན་རིན་པོ་ཆེས་ང་སྤྱན་རས་གཟིགས་སྤྲུལ་པ་ཡིན་གསུང་གི་ཡོད་མ་རེད། ང་བོད་པའི་གི་ནང་ཆོས་དགེ་སློང་དཀྱུས་མ་ཅིག་ཡིན་ཟེར་དུས་ད་མི་དཀྱུས་མ་རང་གི་འདུ་ཤེས་དེ་འཁྱེར་ནས་ཨ་ནི་ཅིག་དཔོན་ཉམས་དང་ཆེ་ཉམས་དང་ཆབ་སྲིད་པ་ཚོས་ཆེ་ཉམས་ཅིག་འདུག་བ། དེ་འདྲས་མེད་པ་བྱས་ནས་དཔེ་དེ་ད་ང་ཚོ་དངོས་སུ་མཐོང་ཡས་འདུག་བ། དཔེར་ན་མི་ཚོགས་མང་པོ་ཡོད་ས་དེ་འདྲས་ཕེབས་དུས་འདུག་སེ་བྱས་ཏེ་འདུག་སེ་བྱས་ནས་ཕེབས་ཀྱི་འདུག་མ་གཏོགས་ཀྱི་དེ་འདྲས་ གནམ་ལ་བལྟས་ནས་དེ་ཚོ་བྱེད་ཀྱི་མི་འདུག་བ། དཔེ་དེ་འདྲ་མི་དེ་ཚོ་དཔེ་དེ་ལྷག་པར་དུ་ནད་པ་དང་གཉོམ་ཆུང་དེ་འདྲ་ཡོད་ན་ཕྱག་བཏང་དེ་ཚོ་ལ་བཀའ་མོལ་གནང་། འདི་འདྲ་ཞིག་བྱས་ནས་དཔེ་དེ་མི་དཀྱུས་མ་རང་གི་བསམ་བློ་བྱས་ནས་འགྲོ་བསྡད་དུས། ཨ་ནི་རང་བཞིན་གྱི་མི་སུ་དེ་ཡིན་ན་མི་གཉོམ་ཆུང་དེ་གྱད་ཚང་མ་རང་བཞིན་གྱི་དགའ་བོ་དང་སྙིང་ཉེ་བོ་དང་བར་ཐག་འདྲ་བོ་མེད་པ་བྱས་ནས་འབྲེལ་བ་བྱེད་ཡས་ལས་སླ་བོ་ཞེ་པོ་ཅིག་ཆགས་འདུག་བ། ད་ཐབས་མཁས་ལ་ཐུགས་རྗེ་ཆེན་པོ་ཟེར་དེ་དངོས་གནས་དེ་འདྲ་རེད། ཐབས་མཁས་པོ་ཞེ་པོ་ཅིག་དཔེར་ན་ངས་དཔེ་མཚོན་གཅིག་ད་ལྟ་ལམ་སང་དྲན་སོང་། སྔོན་མ་ཕྱི་རྒྱལ་ཨ་ནེ་གཅིག་སྐུ་མདུན་མཇལ་ཁ་ཡོང་། ཨ་ནི་མོ་རང་སྡུག་སྐད་ར་བ་ཅིག་བརྒྱབ་བྱས་ནས། ད་སྐྱབས་མགོན་རིན་པོ་ཆེ་ད་ང་ནང་པ་བྱས་ཨ་ནི་ལོ་མང་པོ་ཞེ་པོ་ཅིག་འདི་བ་བསྡད་ནས་ནང་ཆོས་སྦྱངས་ཡིན། ད་ག་གེ་ཤེས་ཀྱི་མི་འདུག་ཡར་རྒྱས་ག་གེ་འགྲོ་གི་མི་འདུག་ད་ག་རེ་བྱེད་དགོས་རེད་ཟེར་སྐུ་མདུན་ལ་དྲིས་དུས། ཨ་ནི་སྐུ་མདུན་ལམ་སང་མར་དེ་གནང་སྟེ་ཕྱག་དེ་ཕར་བརྐྱངས་བྱས་ནས་དཔེ་དེ་དཔེ་མར་བབས་ནས། དཔེ་ག་རེ་ཟེར་དགོས་རེད། ད་སྐུ་ལུས་ཀྱི་སྐུ་གཟུགས་ཀྱི་རྣམ་འགྱུར་དེ་ཡང་རྦད་དེ་མར་བབས་དེ་འདྲས་གནང་བྱས་ནས། ད་ང་ཁྱེད་རང་གི་དགེ་རྒན་ཡིན་པའི་སྐད་ཆ་རེད་བ། ང་ཡང་ཞེ་པོ་ཞེ་པོ་ཤེས་ཀྱི་ཡོད་མ་རེད་ད། ཡིན་ན་ང་སྔོན་མ་དང་ཏོག་ཙམ་མ་འདྲ་ཡར་རྒྱས་ཕྱིན་སོང་། དེ་ཕན་ཞེ་དྲག་ཐོགས་འདུག་ཁྱོད་རང་འདི་འདྲའི་ཏན་ཏན་ཕྱིན་ཡོད་རེད། དེ་ང་ཚོ་ལམ་སང་ལམ་སང་ཞེ་པོ་ཅིག་འགྱུར་བ་འགྲོ་ཡི་དེ་ཁག་པོ་རེད་དེ། དེ་ཕན་ཐག་ཆོད་ཕན་གྱི་ཡོད་རེད། ཁྱོད་རང་ཤེས་ཡོད་རེད་ཟེར་གྱི་འདུག་སེ་མར་བབས་ནས། ཁོ་དེ་དཔེ་དེ་སེམས་ཤུགས་སྤར་ནས་འདི་འདྲ་བྱས་ཀྱི་ད་ཐབས་ལམ་མང་པོ་གནང་གི་འདུག་བ། འོ་དེ་འདྲ་ཡིན་དུས་ད་དུས་ཚོད་རིགས་དེ་ག་རེ་ཟེར་དགོས་རེད། ད་དཔེར་ན་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། སྐྱབས་མགོན་རིན་པོ་ཆེ་ཐུན་མོང་མ་ཡིན་པའི་མཛད་རྣམ་དེབ་ཅིག་ང་ཚོས་ད་དཔེ་མཚོན་ནས་པར་བརྒྱབ་ནས་བཏོན་བཞག་ཡོད། དེ་ཚོ་གཟིགས་དང་ང་ཚོ་ཆ་ཚང་མི་མང་ཤས་ཀྱིས་དེ་ཚོ་ཧ་གོ་གི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ངས་དཀྱུས་མ་རང་གནང་གི་ཡོད་མ་གཏོགས་ཐུན་མོང་མ་ཡིན་པའི་མཛད་པ་ཞེ་པོ་དེ་འདྲ་ཡོད་རེད་དེ། ད་གསང་བའི་རྣམ་ཐར་ཟེར་ནའི་འགྲིག་གི་རེད། དེ་ཚོ་ང་ཚོ་ཚང་མས་མཇལ་གི་ཡོད་མ་རེད། སྐུ་མདུན་གྱིས་དེ་ཁྱབ་བསྒྲགས་བྱས་ནས་ང་ཞེ་པོ་18ཡིན་གསུང་གི་ཡོད་མ་རེད་དེ། ད་གསང་བའི་རྣམ་ཐར་མང་པོ་ཞེ་པོ་ཅིག་ཡོད་དེ་རེད། རེད་བ། ད་དེ་ཚོ་མི་དཀྱུས་མ་རང་ལ་འདི་བྱས་ནས་བྱམས་བརྩེ་བྱས་པ་ད་ག་རང་གི་ཕན་ཐོགས། ད་ད་ལྟ་ང་གཅིག་དྲན་སོང་ཡང་། ཨོ་སི་ཀྲེ་ལི་ཡའི་ཆིབས་བསྒྱུར་གནང་བའི་སྐབས་གཅིག་ལ། མི་ཚོགས་དཀྱིལ་ལ་འདི་བྱེད་འདུག་ད་ཝིལ་ཅེར་ཟེར་གི་རེད་བ། འཁོར་ལོའི་སྒང་ལ་བསྡད་དེ་གི་ནད་པ་ཅིག་ཨ་ཅག་ཅིག་ཨ་ནི་སྐུ་མདུན་ལམ་སང་ཕར་ཕེབས་ཀྱིན་ཨ་ཅག་དེ་ལ་ཨུ་ཐུག་བྱས་ཀྱིན་དཔེ་དེ་བཀའ་སློབ་གནང་བྱམས་སྐྱོང་བྱས་དེ་འདྲ་བྱས་སོང་བ། དཔེ་དེ། ད་དེ་བྱས་ནས་དེ་ནས་ང་ཚོ་ཚུར་སླེབས་ནས་དུས་ཚོད་ག་ཚོད་ཕྱིན་ནས་ཞེ་པོ་རང་ཕྱིན་ཡོད་མ་རེད། དེ་འདྲ་བྱས་གནང་ནས། ཚགས་པར་ནང་ཐོན་སོང་བ། ཨ་ཅག་ལགས་དེ་གི་དང་པོ་མོ་རང་བསྡད་ས་གི་འཁོར་ལོ་ཡོད་དེ་གི་དེ་ཕར་གཡུག་བྱས་ནས་མོ་རང་དེ་ཉམས་བྱས་ནས་ལངས་ཏེ། དེ་སྐུ་མདུན་གྱི་འདུག་སེ་བྱིན་རླབས་གནང་བ་དེ་དེ་ང་དཔེ་སེམས་འགུལ་ཕྱིན་སོང་། ད་དེ་འདྲས་བཟོ་རོགས། དཔེ་དེ། དེ་གཅིག་དེ་སྐུ་མདུན་མ་འདྲ་གཅིག་རེད། དེ་གི་བྱིན་རླབས་རང་རེད། དེ་གཅིག་དེ་ག་རེ་ཟེར་བ་ཟེར་ན། ང་ཚོ་མི་དཔེ་དེ་སུ་ལ་ཡིན་ན་དབྱེ་བ་མ་ཕྱེ་བྱས་ནས་བྱམས་བརྩེ་བྱས་ན། ཁ་ཡོད་ལག་ཡོད་ཀྱི་མི་མང་པོ་ཞེ་པོ་ཅིག་ལ་ཕན་གྱི་ཡོད་པ་དེ་ཚོ་ད་སྐུ་མདུན་གྱིས་དེ་དཔེ་དེ་མཛུབ་སྟོན་རང་གནང་གི་འདུག་བ། འོ་དེ་འདྲ་བྱེད་དུས། ད་དེ་འདྲའི་མཛད་པ་འཕྲིན་ལས་ང་ཚོས་ཚང་མ་ཤེས་ཚར་ཡོད་མ་རེད། བྱས་ཙང་ང་ཚོ་ང་རང་ཚོ་ལ་འདི་བློ་སྐྱེད་ག་རེ་ལེན་དགོས་ཟེར་ན། ང་ཚོ་ཏོག་ཙམ་ཅིག་གོ་གནས་འདྲ་བོ་དང་དངུལ་འདྲ་བོ་དང་ཅིག་རག་ན་ཅིག་ཡིན་བསམ་གྱི་འདུག་བ། དེ་མ་རེད། གལ་གལ་དངོས་གནས་བྱས་ན། བྱམས་བརྩེ་ཡོད་ན་ཨ་ནི་དངོས་གནས་རེད་ད། གཏིང་ལ་བྱམས་བརྩེ་བྱས་ཙང་ད་མདོར་བསྡུས་ད་གིན་ཁོ་རང་གསུངས་པ་ནང་བཞིན་རེད། ད་དེང་སང་བྱམས་སྙིང་རྗེ་བྱང་ཆུབ་སེམས་དེ་ཉམས་ལེན་གནང་གི་ཡོད། ཨ་ནི་ཁྱེད་རང་ཚོ་གིས་འདི་བྱས་ཤོག་ཟེར་ད་སྡོམ་བརྒྱབ་ནས་འདི་གང་། ད་གསུང་ཆོས་ཉན་མཁན་མང་ཆེ་ནང་པ་ཡིན་ཙང་འདི་གསུང་གི་འདུག་བ། ད་དེ་མེད་ན་སྤྱིར་བཏང་ནས་སེམས་བཟང་པོ་བྱས་ཤོག་འདི་གསུང་གི་འདུག་བ། དངོས་གནས་དྲང་གནས་ད། དེ་རེད། ད་ང་ཚང་མ་ལ་དཔེ་དེ་རྒྱུ་ཅ་ལག་ཡོད་ན་མེད་ན་ཚེ་འདི་བསྡད་པའི་སྐབས་ལ་ཤི་བའི་སྐབས་ལ་ག་རེ་ཡིན་ན་བྱམས་སྙིང་རྗེ་ཟེར་མཁན་དེ་ཡོད་ན་ཨ་ནི་རང་བཞིན་ཚང་མ་སྐྱིད་པོ་ཡོང་བསྡད་ཡ་ཅིག་རེད་བ། ད་དེ་ཚོ་སྐུ་མདུན་གྱིས་ག་རེ་ཟེར་དགོས་རེད། ཞེ་པོ་ཅིག་ཤུགས་བརྒྱབ་ནས་གསུང་གནང་གི་འདུག་བ། ལགས་རེད། ལགས་སོ། རྒན་ཐུབ་བསྟན་ཡར་འཕེལ་ལགས། ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་འདྲས་ཅིག་གསུངས་ཤག་ད་བོད་ཀྱི་རིག་གཞུང་ཕྱུག་པོ་དེ་གིས་ད་འཛམ་བུ་གླིང་སྐྱེ་འགྲོ་སྤྱི་ལ་ཨ་ནི་ཕན་རླབས་ཆེན་པོ་ཅིག་ཡོང་གི་རེད། དེ་འདྲ་སོང་ཙང་ད་བོད་མི་ཚོའི་ངོས་ནས་ད་བོད་ཀྱི་རིག་གཞུང་ཕྱུག་པོ་དེ་བདག་ཉར་ག་འདྲ་གནང་དགོས་ཡོད་མེད་མདོར་བསྡུས་ཤིག་གསུང་རོགས་བྱེད། ད་ད་ལྟའི་བཀའ་འདྲི་གནང་ཡ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དམ་བཅའ་བཞི་པ་དེ་ཕལ་ཆེར་འགྲོ་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་བོད་པའི་ཆོས་དང་རིག་གཞུང་གི་ཐོག་ནས་འཛམ་བུ་གླིང་སྤྱི་ཡོངས་ལ་ཡ་ང་ཚོ་ལེགས་སྐྱེས་ཕུལ་ཡ་གི་ཨ་ནི་ཆ་རྐྱེན་ཡོད་པ། གོ་སྐབས་ཡོད་པ། གལ་སྲིད་ཕུལ་བ་ཡིན་ན་ཕུལ་ཐུབ་ཡ་གི་དུས་ཚོད་ཅིག་ཡིན་པ་ཡིན་ཙང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དམ་བཅའ་བཞི་པ་དེ་ཕལ་ཆེར་2015ཙམ་ནས་དམིགས་བསལ་གསལ་སྟོན་གནང་བ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་བོད་པའི་ཆོས་དང་རིག་གཞུང་ཆ་ཚང་གི་ང་ཚོ་དཔེར་ན་ཆོས་ལུགས་དབང་དུ་བཏང་བ་ཡིན་ན་ཁོ་རང་གི་ད་བཀའ་འགྱུར་བསྟན་འགྱུར་གྱི་ག་ཚོད་རེད། བརྗོད་བྱ་ལ་བརྟེན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ནང་ཆོས་ཀྱི་ཚན་རིག་ནང་ཆོས་ཀྱི་ལྟ་གྲུབ་ནང་ཆོས་ཉམས་ལེན་ཟེར་ཡོད་རེད། ད་ཉམས་ལེན་དབང་དུ་བཏང་བ་ཡིན་ན་ཁོ་ནང་པ་རང་མ་གཏོགས་ནང་པ་མེད་པ་ཡིན་ན་ད་ཁོ་ངས་ནང་པ་བ་རེད་ག་ཆོས་ལུགས་བར་ཁས་ལེན་མེད་དུས་ཁོ་དམིགས་བསལ་གྱི་ཕན་ཐོགས་ཆེ་ཐུབ་ཡ་གང་ཡང་ཡོད་མ་རེད། སོ་སོ་ལ་ཆོས་ལུགས་རེ་རེ་ཡོད་རེད་པ། ད་དེའི་ནང་ལོགས་ནས་ཨ་ནི་ང་ཚོ་ད་ལྟ་ལྟ་གྲུབ་དང་ཚན་རིག་ལ་སོགས་པ་དེ་གས་སྤྱི་ཡོངས་ང་ཚོ་ཆོས་ལུགས་གཅིག་ལ་ངོས་འཛིན་མ་བྱས་ཡ་བྱས། སྤྱི་ཡོངས་ཀྱི་ང་ཚོ་ཚན་རིག་ལ་སོགས་པ་དེ་འདྲས་ཀྱི་ཤེས་བྱ་གཅིག་ལ་ཡང་ངོས་འཛིན་བྱས་པ་ཡིན་ན་ཨ་ནི་དེ་ངོས་འཛིན་བྱེད་ཐུབ་ཡ་དང་དེ་ག་ནས་སློབ་སྦྱོང་བྱས་པ་ཡིན་ན་སློབ་སྦྱོང་བྱེད་ཐུབ་ཡ་གཅིག་ལྷག་པར་དུ་ཨ་ནི་ནང་ཆོས་ལ་ངོ་རྒོལ་བྱེད་ཀྱིན་པ་ཡིན་ན་གང་ལྟར་ནང་པའི་གཞུང་ནས་གསུངས་པའི་ཚན་རིག་དང་ལྟ་གྲུབ་དེ་ཚོ་སློབ་སྦྱོང་བྱས་པ་ཡིན་ན་དམིགས་བསལ་གྱི་ཕན་ཐོགས་ཡོད་པ་དེ་གསུངས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་མདོར་བསྡུས་པ་ཡིན་ན་ང་ཚོ་བོད་པའི་ཆོས་དང་རིག་གཞུང་དེ་ཚོ་འཛམ་བུ་གླིང་ལ་ཡང་ལེགས་སྐྱེས་ཕུལ་ཡ་གཙོ་བོ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན་ཨ་ནི་ལྟ་གྲུབ་དང་ད་ལྟ་ཚན་རིག་སྐོར་དེ་ཆགས་བསྡད་ཡོད་རེད། ད་དེའི་ནང་ལོགས་ནས་གཙོ་བོ་ང་ཚོ་ ལྟ་གྲུབ་ལ་ཆ་བཞག་པ་ནས་ད་མི་ཐོག་མར་ག་ཚོད་རེད། ད་ཞི་བདེའི་ལྟ་བ་ལ་སོགས་པ་དེ་འདྲའི་མང་པོ་ཅིག་ཡོད་རེད། ད་ང་ཚོ་ཚན་རིག་དབང་དུ་བཏང་པ་ཡིན་ནའི་ད་ང་ཚོ་ནང་ཆོས་ནས་གསུངས་པ་དེ་གནའ་རབས་ཀྱི་ཚན་རིག་དང་དེང་དུས་འདི་ཁོ་ཕྱིའི་ཚན་རིག་སོགས་ཆགས་བསྡད་ཡོད་རེད། དེ་ཡིན་དུས་ནང་གི་སེམས་ཁམས་རིག་པ་དང་ཕྱིའི་དངོས་ཁམས་རིག་པ་གཉིས་ནང་ལོགས་ནས་ང་ཚོ་ནང་ད་བོད་པའི་སྐད་ཡིག་སྒང་གནས་པའི་བོད་ཀྱི་ཆོས་དང་རིག་གཞུང་དེའི་ནང་ལོགས་ལ་སེམས་ཁམས་རིག་པའི་རྣམ་གཞག་དེ་ཧ་ཅང་གི་རྒྱས་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སེམས་ཁམས་རིག་པའི་རྣམ་གཞག་དེ་ནང་བཞིན་གྱི་ཚད་མ་རིག་པའི་རྣམ་གཞག་ཨ་ནི་ལྟ་གྲུབ་ཀྱི་རྣམ་གཞག་ད་དེ་ཚོའི་སྐོར་དེ་ང་ཚོ་བོད་པའི་ག་ཚོད་རེད། ད་སྐད་ཡིག་ནང་ལ་ཕྱུག་ཤོས་བརྗོད་པ་ཡིན་ཙང་ད་དེ་ད་ལྟ་ང་ཚོ་འཛམ་བུ་གླིང་སྤྱི་ཡོངས་ལ་ཡ་ལེགས་སྐྱེས་ཕུལ་ཐུབ་ཡ། ཨ་ནི་འཛམ་བུ་གླིང་སྤྱི་ཡི་ང་ཚོ་ག་ཚོད་རེད། ད་དཔལ་འབྱོར་ཡར་རྒྱས་ཕྱིན་པ་ཡིན་ན་ནང་སེམས་ལ་ཡ་ཞི་བདེ་མེད་པ་ཡིན་ཙང་ཨ་ནི་དེ་ཚོའི་སེམས་ཀྱི་ཞི་བདེ་སུས་དཀྲུག་གི་འདུག་ཨ་ནི་ཞི་བདེ་ཡོང་བ་ལ་ཡ་ག་རེ་ག་རེ་བྱེད་དགོས་འདུག་དེ་ང་ཚོ་སེམས་ཁམས་རིག་པའི་རྣམ་གཞག་དེ་འབྲེལ་བ་ཡོད་པ་ཡིན་ཙང་ཨ་ནི་སེམས་ཁམས་རིག་པའི་རྣམ་གཞག་ཤེས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ཚོ་ང་ཚོ་ཕར་ལེགས་སྐྱེས་ཕུལ་ཐུབ་ཡ་ཡིན་པ་ཡིན་ཙང་དགོངས་གཞི་བཞི་པ་དེ་གཙོ་བོ་འབྲེལ་བ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ད་བོད་པའི་མ་འོངས་པའི་རྒྱུན་འཛིན་པ་ཡིན་པ་ཡིན་ནའི་ད་ང་ཚོ་སྐད་ཡིག་དེའི་སྒང་ལ་ཡོད་པའི་སྔོན་ལ་ཆོས་དང་རིག་གཞུང་དེ་ཚོ་རྩ་ཆེན་པོ་ག་འདྲ་ཅིག་རེད། ང་ཚོ་མི་རིགས་ཙམ་མ་ཟད་འཛམ་བུ་གླིང་སྤྱི་ཡོངས་ཀྱི་མི་ལ་ཡང་ཕན་ཐོགས་བྱེད་ཐུབ་ཡ་ག་རེ་ག་རེ་འདུག་དེ་འདྲ་ཡིན་ཙང་དེ་ཚོའི་གནས་ཚུལ་ཞིབ་ཕྲ་རུ་ཤེས་པ་ཡིན་ན་ཨ་ནི་གཞི་ནས་ང་ཚོ་ཕར་ལག་ལེན་བྱས་ནས་ཕན་ཐོགས་བྱེད་ཐུབ་ཡ་ཅིག་ཡོད་རེད་བ། ད་སོ་སོས་ག་གེ་མ་ཤེས་པ་ཡིན་པ་ཡིན་ན་ཨ་ནི་རྩ་ཆེན་པོ་རེད་ཟེར་ཡ་བཟོ་ཅིག་མ་གཏོགས་ཁོ་ཉི་མའི་རྨི་ལམ་བཟོ་ཅིག་མ་གཏོགས་གཞན་དག་ལ་ཕན་ཐོགས་ཡ་བྱེད་ཡ་གང་ཡང་ཡོད་མ་རེད། དེ་ཡིན་དུས་ཐོག་མར་སོ་སོས་སྦྱངས། སོ་སོས་སྦྱངས་པ་དེ་ཨ་ནི་གཞན་ལ་ཕར་བསླབ་ཐུབ་པ་བྱུང་བ་ཡིན་ན་ཨ་ནི་གཞི་ནས་ལག་ལེན་སྒང་ནས་འཁྱོལ་བ་བྱུང་གི་རེད་བ། ལགས། ལགས་སོ། ཨ་ནི་དེ་རིང་ང་ཚོ་ད་དུས་ཚོད་རྐྱེན་པས་གླེང་མོལ་དེ་མཚམས་འཇོག་ཞུ་གི་ཡིན། རྣམ་པ་གཉིས་དུས་ཚོད་བཏོན་གནང་བྱས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཇུག་ཁང་ལ་ཕེབས་བྱས་ཨ་ནི་ང་ཚོའི་བཅར་འདྲི་ལ་དང་ལེན་གནང་བ་དེ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་གནང་།